འདི་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་པའི་འཚམས་འདྲི་ཞུ་རྒྱུ་དང་ཆབས་ཅིག་དེ་རིང་ཕྱི་ལོ་2025ཕྱི་ཟླ་2པའི་ཚེས་11རེས་གཟའ་མིག་དམར་གྱི་ཀུན་གླེང་བརྙན་འཕྲིན་དང་རླུང་འཕྲིན་གཞིས་ཆགས་ཀྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ང་ནོར་བུ་བསམ་འཕེལ་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ་རྒྱ་གར་བྱང་ཤར་ཀ་ལོན་སྦུག་ཏུ་སྐུའི་གཅེན་པོ་བཀའ་བློན་ཁྲི་ཟུར་རྒྱ་ལོ་དོན་གྲུབ་མཆོག་གི་སྐུ་ཕུང་ཞུགས་འབུལ་གནང་བའི་གནས་ཚུལ་དང་། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་ཁེ་ན་ཌ་དང་མེག་སི་ཁོའི་ཧ་ཡང་དང་ངར་ལྕགས་ཀྱི་ཚོང་ཟོག་གི་ཐོག་ལ་སྒོ་ཁྲལ་བཀོད་འདོམས་གནང་རྒྱུའི་གསལ་བསྒྲགས་གནང་བའི་གནས་ཚུལ་དང་། ད་ག་ནང་བཞིན་ཧྥ་རན་སི་ཡུལ་གྱི་ནང་ལ་མིས་བཟོས་རིག་ནུས་ཀྱི་སྐོར་ལ་ཚོགས་ཆེན་འདིའི་ནང་ལ་རྒྱལ་སྤྱིའི་དབུ་ཁྲིད་མི་སྣ་ཁག་དང་འཕྲུལ་ལས་རིག་རྩལ་གྱི་བཟོ་ཚོང་ལས་ཁང་ཁག་གི་མི་སྣ་ཁག་མཉམ་ཞུགས་གནང་གི་ཡོད་པའི་སྐོར་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་མུ་མཐུད་ནས་གསན་རོགས་གནང་། ད་ལྟ་གནས་ཚུལ་ཐོག་མ་དེ་ལ་ཉེ་ཆར་ཕྱི་ཟླ་2པའི་ཚེས་8ཀྱི་ཉིན་མོ་སྐུའི་གཅེན་པོ་བཀའ་བློན་ཁྲི་ཟུར་རྒྱ་ལོ་དོན་གྲུབ་མཆོག་དགུང་གྲངས་97གྱི་ཐོག་ལ་སྐུ་ཚེའི་འཕེན་པ་རྫོགས་པ་ལྟར། དེ་རིང་ཕྱི་ཟླ་2པའི་ཚེས་11གི་ཉིན་མོ་དམ་པ་ཁོང་གི་བཞུགས་གནས་རྒྱ་གར་བྱང་ཤར་ཀ་ལོན་སྦུག་ཏུ་སྐུ་ཕུང་ཞུགས་འབུལ་གྱི་འདས་མཆོད་མཛད་སྒོ་འདིའི་ཐོག་ལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་སྐུའི་གཅུང་མོ་རྗེ་བཙུན་པད་མ་མཆོག་དང་ད་ག་ནང་བཞིན་སྤྱི་འཐུས་མི་སྣ་ཁག་སོགས་ཕེབས་བཞུགས་གནང་ཡོད་པའི་སྐོར་ལ་འདི་གའི་གསར་འགོད་པ་བསྟན་འཛིན་དབང་འདུས་ལགས་ཀྱིས་བཏང་བའི་གནས་ཚུལ་དེ་གསན་རོགས་གནང་། སྐུའི་གཅེན་པོ་བཀའ་བློན་ཁྲི་ཟུར་རྒྱ་ལོ་དོན་གྲུབ་མཆོག་ཕྱི་ལོ་2025ཕྱི་ཟླ་2པའི་ཚེས་8ཀྱི་ཕྱི་དྲོར་དགུང་གྲངས་97ཐོག་རྒྱ་གར་བྱང་ཤར་ཀ་སྦུག་སྟག་འཚེར་གཟིམ་ཤག་ཏུ་སྐུ་ཚེའི་འཕེན་པ་རྫོགས་པ་བཞིན། དེ་རིང་ཕྱི་ཟླ་2པའི་ཚེས་11གི་ཞོགས་པ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་འབྲས་ལྗོངས་མངའ་སྡེའི་ཆོས་རིག་བློན་ཆེན་བསོད་ནམས་བླ་མ་མཆོག་སྐུའི་གཅུང་མོ་བཀའ་ཟུར་རྗེ་བཙུན་པད་མ་མཆོག་དགའ་ལྡན་ཕོ་བྲང་གི་དྲུང་ཆེ་བློ་བཟང་སྦྱིན་པ་མཆོག་དེ་བཞིན་སྤྱི་འཐུས་ཁག་ཅིག་བཅས་གནད་ཡོད་མི་སྣ་ཁག་དང་གཞན་མི་མང་མང་དག་ཅིག་ཆེད་བཅར་གྱིས་སྐུ་ཕུང་ཞུགས་འབུལ་གནང་ཡོད་པ་རེད། ཡང་འདི་དང་ཕྱོགས་མཚུངས་དེ་རིང་སྐུ་ཕུང་ཞུགས་འབུལ་གྱི་དུས་ཚོད་དང་སྟབས་བསྟུན་ནས་བོད་ཀྱི་གཞོན་ནུ་ལྷན་ཚོགས་དང་རྡ་ས་ས་གནས་གཞོན་ནུ་གཉིས་ཀྱི་གོ་སྒྲིག་འོག་བཞུགས་སྒར་ཁུལ་གྱི་གྲྭ་བཙུན་གཙོས་པའི་མི་མང་མང་དག་ཅིག་ལྷན་འཛོམས་ཐོག་ཞོགས་པ་ཆུ་ཚོད་6དང་ཕྱེད་ཀ་ནས་8དང་ཕྱེད་ཀ་བར་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་མཆོད་འབུལ་སྨོན་ལམ་ཚོགས་གནང་བ་དང་། ད་ག་ནང་བཞིན་བོད་ཀྱི་བུད་མེད་ལྷན་ཚོགས་ནས་བཙུན་དགོན་སྒྲོལ་མ་གླིང་དུ་མཆོད་འབུལ་སྨོན་ལམ་ཞིག་ཀྱང་ཚོགས་གནང་ཡོད་པ་རེད་ལ། གཞན་བོད་མིའི་འདུས་སྡོད་ས་ཕྱོགས་གང་ས་ནས་དགོན་སྡེ་གྲྭ་ཚང་ཁག་དང་སློབ་གྲྭ་ཁག་དེ་བཞིན་ཚོགས་སྡེ་སོགས་ནས་ཀྱང་མཆོད་འབུལ་སྨོན་ལམ་ཚོགས་གནང་ཡོད་པ་རེད་འདུག། ཡང་རྒྱལ་སྤྱིའི་གནས་ཚུལ་གལ་ཆེ་ཁག་སྙན་སྒྲོན་ཞུ་རྒྱུའི་ཐོག་མ་དེ་ལ་སྲིད་འཛིན་ཌོ་ནལ་ཊམ་གྱིས་ཁེ་ན་ཌ་དང་མེག་སི་ཀོ་ཡུལ་གཉིས་ཀྱི་ཧ་ཡང་དང་ངར་ལྕགས་ཀྱི་ཚོང་ཟོག་ཁག་གི་ཐོག་ལ་སྒོ་ཁྲལ་25%བཀོད་འདོམས་གནང་རྒྱུའི་གསལ་བསྒྲགས་གནང་ཡོད་པ་རེད། ཁ་སང་རེས་གཟའ་ཟླ་བའི་ཉིན་མོ་སྲིད་འཛིན་ཌོ་ནལ་ཊམ་གྱིས་ཁེ་ན་ཌ་དང་མེག་སི་ཀོའི་ཧ་ཡང་དང་ངར་ལྕགས་ཀྱི་ཚོང་ཟོག་ཁག་གི་ཐོག་ལ་སྒོ་ཁྲལ་25%བཀོད་འདོམས་གནང་རྒྱུའི་གསལ་བསྒྲགས་དེ་གནང་བའི་སྐབས་དེ་ལ་སྒོ་ཁྲལ་འདི་དག་གིས་ཨ་མི་རི་ཀའི་དཔལ་འབྱོར་ཕྱུག་ཏུ་གཏོང་གི་རེད་ཅེས་གསུངས་ཡོད་པ་རེད། ད་ག་ནང་བཞིན་སྲིད་འཛིན་ཌོ་ནལ་ཊམ་གྱི་ཚོང་དོན་སློབ་སྟོན་པ་ཡིས་ཨ་མི་རི་ཀའི་ལྕགས་རིགས་ཚོང་འདྲེན་བྱེད་མཁན་རྒྱལ་ཁབ་ཆེ་ཤོས་ཁེ་ན་ཌ་དང་མེག་སི་ཀོ། སྦར་ཟིལ་དང་ལྷོ་ཀོ་རི་ཡ་བཅས་ཀྱི་ཐོག་ལ་སྒོ་ཁྲལ་བཀོད་འདོམས་བྱས་པ་འདི་དག་གིས་ཨ་མི་རི་ཀ་རྒྱལ་ནང་གི་ཐོན་སྐྱེད་དང་རྒྱལ་ཁབ་ཀྱི་དཔལ་འབྱོར་དང་བདེ་འཇགས་བཅས་ལ་རྒྱབ་སྐྱོར་གྱི་ཕན་ཐོགས་ཧ་ཅང་ཆེན་པོ་ཡོང་གི་རེད་ཅེས་གསུངས་ཡོད་པ་རེད། ཡང་དེ་དང་འབྲེལ་ཡོད་དེའི་སྔོན་དུ་ཉེ་ཆར་སྲིད་འཛིན་ཌོ་ནལ་ཊམ་གྱིས་རྒྱ་ནག་གི་ཚོང་ཟོག་ཁག་གི་ཐོག་ལ་སྒོ་ཁྲལ་10%བཀོད་འདོམས་གནང་བ་དེའི་ཡ་ལན་དུ་རྒྱ་ནག་གིས་ཀྱང་ཨ་མི་རི་ཀའི་ཚོང་ཟོག་ཁག་ཅིག་གི་ཐོག་ལ་སྒོ་ཁྲལ་10%ནས་15འི་བར་བཀོད་འདོམས་བྱས་པ་དེ་དག་དེ་རིང་ནས་ལག་ལེན་འགོ་འཛུགས་བྱེད་ཀྱི་ཡོད་པ་རེད། ཡང་ཁ་སང་རེས་གཟའ་ཟླ་བའི་ཚེས་10རེས་གཟའ་ཟླ་བའི་ཉིན་མོ་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་གལ་སྲིད་རེས་གཟའ་སྤེན་པའི་ཉིན་གུང་གི་གོང་ལ་གྷ་ཛའི་ནང་ལ་ཧ་མ་སི་ཀྱིས་བཙན་ཁྲིད་བྱས་པའི་ཨི་ཟི་རལ་གྱི་མི་སེར་དེ་དག་ཚང་མ་གློད་གྲོལ་མ་བཏང་པ་ཡིན་ན་ཨི་ཟི་རལ་དང་ཧ་མ་སི་ཀྱི་དབར་ལ་མེ་འཕེན་མཚམས་འཇོག་གི་གྲོས་མཐུན་བཞག་པ་དེ་ཕྱིར་འཐེན་བྱེད་རྒྱུར་གྲོས་གཞི་ཞིག་འདོན་འཆར་ཡོད་ཅེས་གསུངས་ཏེ། མངའ་ཁུལ་འདིའི་ཐོག་ལ་གོད་ཆག་གི་ཤུགས་རྐྱེན་ཆེན་པོ་ཡོང་གི་རེད་ཡིན་པའི་ཉེན་བརྡ་ཡང་བཏང་ཡོད་པ་རེད། སྲིད་འཛིན་ཌོ་ནལ་ཊམ་གྱིས་འཛིན་སྐྱོང་བཀའ་ཁྱབ་རིམ་པ་ཞིག་ལ་མཚན་རྟགས་བཀོད་པའི་སྐབས་དེར་གསར་འགོད་པར་བཀའ་མོལ་གནང་བའི་ནང་ལ། གལ་སྲིད་ཇོར་ཌན་དང་ཨི་ཇིབ་ཡུལ་གཉིས་ཀྱིས་ཀྱང་གྷ་ཛ་ནས་གནས་སྤོ་བྱས་པའི་པེ་ལི་སི་ཐན་གྱི་སྐྱབས་བཅོལ་བ་མི་མང་དེ་དག་ལེན་རྒྱུར་མོས་མཐུན་མ་བྱས་པ་ཡིན་ན་ཨ་མི་རི་ཀས་རྒྱལ་ཁབ་འདི་གཉིས་ལ་རོགས་རམ་གནང་བཞིན་པ་དེ་དག་མཚམས་འཇོག་བྱ་རྒྱུ་ཡིན་ཞེས་གསུངས་ཡོད་པ་རེད། ཡང་ཁ་སང་རེས་གཟའ་ཟླ་བའི་ཉིན་མོ་ཧྥ་རན་སི་ཡུལ་གྱི་རྒྱལ་ས་པེ་རིས་ཀྱི་ནང་ལ་མིས་བཟོས་རིག་ནུས་ཀྱི་ཆེས་མཐོའི་ཚོགས་ཆེན་འདིའི་ནང་ལ་འཛམ་གླིང་གི་སྲིད་དོན་དབུ་ཁྲིད་མི་སྣ་ཁག་ཕེབས་ཏེ་ཕྱི་འབྲེལ་གྱི་གྲོས་མོལ་རིམ་པ་ཞིག་གནང་འཆར་ཡོད་པ་དང་དུས་མཉམ་དུ་འཕྲུལ་ལས་རིག་རྩལ་བཟོ་ཚོང་ལས་ཁང་ཁག་གི་ཆེས་མགྱོགས་མྱུར་འགྱུར་ལྡོག་འགྲོ་བཞིན་པའི་འཕྲུལ་ལས་རིག་རྩལ་གྱི་ཚོང་ལས་འདིའི་ནང་ལ་འགྲན་བསྡུར་བྱེད་རྒྱུ་ཡིན་པ་རེད། ཧྥ་རན་སི་གི་དམིགས་བསལ་སྐུ་ཚབ་པ་ཨན་ནི་བོ་ཧྥ་རོད་ཀྱིས། ད་ཆ་ང་ཚོས་ཚན་རིག་གི་གཏམ་སྒྲུང་གི་གནས་སྟངས་ཤིག་ནས་མིས་བཟོས་རིག་ནུས་བེད་སྤྱོད་བྱེད་པའི་དངོས་ཡོད་འཛམ་གླིང་ཞིག་གི་ནང་ལ་མདུན་སྐྱོད་བྱེད་རྒྱུའི་དུས་སྐབས་སུ་སླེབས་ཡོད་ཅེས་དང་། གལ་སྲིད་མིས་བཟོས་རིག་ནུས་ཀྱིས་འཛམ་གླིང་འདི་ལ་འགྱུར་བ་ཆེན་པོ་ཞིག་གཏོང་རྒྱུ་ཡིན་པ་ཡིན་ན། འགྱུར་བ་དེ་དག་གཏོང་ཕྱོགས་ཀྱི་ནང་ལ་མི་ཚང་མ་ལ་འགན་འཁུར་ཡོད་པ་ཞིག་དགོས་ཀྱི་རེད་ཅེས་གསུངས་ཡོད་པ་རེད། ཉི་མ་གཉིས་ཀྱི་ཚོགས་ཆེན་འདིའི་ནང་ལ་ཨ་མི་རི་ཀའི་སྲིད་འཛིན་གཞོན་པ་ཇེ་ཌི་ཝེན་སི་ཀྱང་ཕེབས་ཞུགས་གནང་གི་ཡོད་པ་དང་། རྒྱལ་ཁབ་ཀྱི་དབུ་ཁྲིད་མི་སྣ་ཁག་དང་མཐོ་རིམ་གཞུང་འབྲེལ་མི་སྣ་ཁག་དེ་བཞིན་གུ་གལ་དང་མའི་ཁོ་སོཕ་ཊི། ཨོ་པན་ཨེ་ཨའི་སོགས་ཐེ་བའི་རྒྱལ་ཁབ་100ལྷག་ཙམ་ནས་ཚན་རིག་པ་ཁག་བཅས་མཉམ་ཞུགས་གནང་སྟེ། Artificial Intelligence འམ་མིས་བཟོས་རིག་ནུས་འདི་བཞིན་འགྲོ་བ་མིའི་ཕན་བདེ་བསྐྲུན་ཐུབ་པའི་ཐུན་མོང་གི་ནུས་ཤུགས་ཤིག་ལ་འགྱུར་ཐབས་ཀྱི་རེ་བའི་ཐོག་ནས་གྲོས་བསྡུར་གནང་གི་ཡོད་པ་རེད། ཡང་ཁ་སང་རེས་གཟའ་ཟླ་བའི་ཉིན་མོ་ལྷོ་ཀོ་རི་ཡའི་ལྷོ་ཕྱོགས་གྲོང་ཁྱེར་ཕོ་ཆིན་རུ་ཨ་མི་རི་ཀ་དང་ལྷོ་ཀོ་རི་ཡའི་དཔུང་དམག་གིས་གཟའ་འཁོར་གསུམ་གྱི་རིང་ལ་ཟུང་འབྲེལ་གྱི་དམག་སྦྱོང་དེ་དག་འགོ་འཛུགས་བྱས་ཡོད་པ་རེད། དམག་སྦྱོང་འདིའི་ནང་ལ་ཡུལ་གཉིས་ཀྱི་དཔུང་དམག་2000ལྷག་ཙམ་ཞིག་ཞུགས་ནས་ལྕགས་ཁྲབ་དམག་འཁོར་དང་འཐབ་འཛིང་གནམ་གྲུ་དེ་བཞིན་དམག་འཁོར་གཞན་ཁག་གི་དམག་སྦྱོང་བྱས་ཡོད་པ་རེད། ཉེ་ཆར་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་གྱིས་ལྷོ་ཀོ་རི་ཡ་དང་ཨ་མི་རི་ཀ་ཉི་ཧོང་བཅས་ཀྱི་བདེ་སྲུང་གི་ནུས་པ་ཇེ་ཆེར་གཏོང་བཞིན་པ་དེ་ཡིས་བྱང་ཀོ་རི་ཡའི་ཐོག་ལ་སྡིགས་སྐུལ་གྱི་ཉེན་ཁ་ཆེན་པོ་ཟེར་བ་ཞིག་ལ་གདོང་ལེན་བྱེད་རྒྱུར་ཡུལ་དེའི་རྡུལ་ཕྲན་མཚོན་ཆའི་ལས་གཞི་འཛུགས་སྐྲུན་མགྱོགས་སུ་གཏོང་རྒྱུའི་གསལ་བསྒྲགས་དེ་བྱས་པའི་རྗེས་སུ་ཨ་མི་རི་ཀ་དང་དེའི་མཐུན་ཕྱོགས་ལྷོ་ཀོ་རི་ཡ་ཡིས་དམག་སྦྱོང་དེ་དག་བྱེད་ཀྱི་ཡོད་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། ད་ལྟ་ཀུན་གླེང་བརྙན་འཕྲིན་གྱི་གྲོས་གླེང་གི་ལས་རིམ་འདི་མུ་མཐུད་ནས་གསན་གཟིགས་གནང་རོགས་གནང་། རྣམ་པ་ཚོས་ང་ཚོའི་ལས་རིམ།